སྐབས་རེ་ང་ཚོ་ལས་ཀྱི་སྣེ་ལ་ཡོད་མཁན་དེ་ཚོས་འཕྲལ་ཕུགས་རྒྱང་གསུམ་གྱི་གནས་ཚུལ་མ་རྟོགས་པ་བྱས་ནས་ད་འདི་ད་གས་ཡོང་གི་ཨ་ཡོད་བསམ་བསམ་ར་ཅིག་གི་ཐང་ཆད་ཡག་གི་གོ་སྐབས་བྱུང་པའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་དུས་གསུམ་གསལ་གཟིགས་ཀྱི་ཐོག་ནས་ལམ་སྟོན་གནང་རྗེས་མཐའ་མ་སྒྲིག་འཛུགས་དེ་ཚོ་ཡག་པོ་དང་། སྤྱིར་སེམས་ཅན་ཐམས་ཅད་དང་ཁྱད་པར་བོད་རིགས་ལ་ཡང་ཕན་ཐོགས་ཅིག་ཡོང་བསྡད་པ་རེད། ད་བོད་པའི་སྒྲིག་འཛུགས་ག་པར་གཟིགས་པ་ཡིན་ནའི་གནས་སྟངས་དེ་འདྲས་ཅིག་ཆགས་ཏེ། བྱས་ཙང་དེ་ཚོའི་ནང་ནས་གལ་ཆེ་ཤོས་གཅིག་གི་བོད་ཀྱི་དཔེ་མཛོད་འདི་རེད། དཔེ་མཛོད་ཟེར་ཡག་གི་མིང་དེ་གནའ་སྔ་མོ་ནས་བོད་ལ་བེད་སྤྱོད་བཏང་ཡག་གི་ཚིག་ཅིག་དེ་རེད། ད་ཡིན་ནའི་དབྱིན་ཇིའི་སྐད་ལ་ལའི་བྷི་ར་རི་ཟེར་ཡག་དང་བོད་སྐད་ཀྱི་དཔེ་མཛོད་ཟེར་ཡག་གཉིས་པོ་དེ་ད་ལྟ་ད་དོན་གཅིག་མིང་གི་རྣམ་གྲངས་བརྩི་གི་ཡོད་རེད་དེ། ཐོག་མར་ཚིག་བཟོས་པའི་སྐབས་ནས་དོན་གཅིག་མིང་གི་རྣམ་གྲངས་ཡིན་མིན་ངས་ཤེས་ཀྱི་མེད། གཅིག་བྱས་ན་ཕལ་ཆེར་ཡིན་མདོག་ཁ་པོ་མ་རེད་བསམ་འདུག་ཡིན་ནའི་ད་ལྟ་དེང་རབས་ཀྱི་ཤེས་བྱའི་ནང་ལ་ཡ་དཔེ་མཛོད་ཉར་སྟངས་དེ་ཚན་རིག་ཅིག་ཆགས་བསྡད་ཡོད་རེད། ལའི་བྷི་ར་རི་སའེན་སི་བྱས་ནས་ཁོ་རང་ཁོ་རང་སློབ་ཚན་རང་རྐྱ་བ་ཅིག་རེད། དེའི་ཐོག་ལ་ཡ་ག་རེ་ཞུ་དགོས་རེད། རབ་འབྱམས་པ་དང་ཨ་ནི་ཉེ་བའི་རབ་འབྱམས་པ་ལ་སོགས་པ་སློབ་སྦྱོང་ཆ་ཚང་བྱེད་ཡ་ཡོད་པའི་ཚན་རིག་གི་སློབ་ཚན་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ཀྱི་སློབ་ཚན་དེ་སློབ་ཚན་ལབ་ཀྱི་ཡོད་མ་རེད། ཡང་དེ་རིག་གནས་ལབ་ཀྱི་མེད་ད། དཔེ་མཛོད་ཀྱི་ཚན་རིག་དེ་རིག་གནས་ཕལ་ཆེར་བརྩི་ཡ་ཡོད་ཀྱི་མ་རེད་བསམ་འདུག་ངས་ད་ལྟ་བརྩི་གི་མེད། ང་ཚོ་བོད་པའི་བཤད་སྟངས་ཀྱི་རིག་པའི་གནས་ཟེར་ཡ་དེ་ཡང་ཁོ་རང་ཁོ་རང་ལ་ཡ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་མང་པོ་ཚང་དགོས་རེད། ཁོ་སློབ་ཚན་ཅིག་ཆགས་བསྡད་རེད། དེ་འདྲས་ཀྱི་སློབ་ཚན་དེ་འཛམ་བུ་གླིང་ལ་སུ་གང་གིས་མ་འགྲན་པའི་གོང་ལ་ཡ། འཛམ་བུ་གླིང་ནང་ལ་ཡ་དེ་ཡི་བསམ་ཚུལ་ཁྱོན་ནས་མེད་པའི་སྐབས་ལ། སྲོལ་གཏོད་གསར་པ་སྲོལ་གཏོད་བྱེད་མཁན་ཕལ་ཆེར་བོད་པ་ཡིན་ས་རེད་བསམ་འདུག་བརྒྱ་ཕྲག་བདུན་པ་བརྒྱད་པའི་ནང་བོད་ལ་བཀའ་བསྟན་བསྒྱུར་ཡ་འགོ་ཚུགས་པའི་རྗེས་ལ་ཡ། དེ་རིང་སང་ཉིན་ཚན་རིག་ཟེར་ལབ་ཡག་གི་སློབ་ཚན་དེ་ཚོས་ཧ་ལམ་ཁ་གཏད་མི་ཆོག་ཡག་གི་སློབ་ཚན་མང་པོ་བཟོས་གནང་ཡོད་རེད། དཔེར་ན། སྐད་ཡིག་གཅིག་ནས་སྐད་ཡིག་གཞན་ལ་བསྒྱུར་ཡག་གི་སྒྲ་སྒྱུར་གྱི་ཚན་རིག་ལྟ་བུ་ཅིག་ལ་མཚོན་པ་ཡིན་ན། སྒྲ་སྒྱུར་གྱི་ཚན་རིག་ཐོག་མ་བསམ་བློ་འཁོར་མཁན་དང་ཐོག་མ་སྲོལ་གཏོད་མཁན་དེ་བོད་པ་ཡིན་གྱི་རེད་བསམ་འདུག་སྒྲ་སྒྱུར་བང་གཉིས་དང་བྱེ་བྲག་རྟོགས་བྱེད་གཉིས་ལ་གཟིགས་པ་ཡིན་ན། སྐད་གཅིག་ནས་སྐད་གཞན་པ་ལ་བསྒྱུར་སྐབས་ལ་ག་འདྲས་ག་འདྲས་ག་འདྲས་བྱས་ནས་བསྒྱུར་དགོས་རེད། དཀའ་ལས་ག་རེ་ཡོང་གི་རེད། དཀའ་ལས་བྱས་ཏེ་ག་འདྲས་སངས་དགོས་རེད། དེ་ཚན་རིག་དང་མཐུན་པའི་སློབ་ཚན་དང་པོ་ང་ཚོ་བོད་པས་བཟོས་པ་རེད། ད་ག་ནང་བཞིན་དཔེ་མཛོད་ཀྱི་ཚན་རིག་གི་ནང་ལ་གལ་ཆེ་ཤོས་སློབ་ཚན་གཉིས་རེད། སྡེ་ཚན་དབྱེ་བ་ཕྱེ་ཡ་དང་དཀར་ཆག་རྒྱབ་ཡ། Classification and Cataloging ཟེར་ད་ཁོ་ཚོའི་སྐད་ནང་འདི་ལབ་འདུག་བྱས་ཙང་སྡེ་ཚན་དབྱེ་བ་ཕྱེ་ཡ་དང་དཀར་ཆག་རྒྱབ་ཡ་དེ་འཛམ་བུ་གླིང་གི་མི་སུ་གང་གིས་མ་འགྲན་སྔོན་ནས་བོད་པས་འགྲན་པ་རེད། དཀར་ཆག་འཕང་ཐང་མ་དང་དཀར་ཆག་ལྡན་དཀར་མ་ནས་བཟུང་སྟེ། ཨ་ནི་བོད་པས་དཀར་ཆག་འབྲི་སྟངས། དཀར་ཆག་འབྲི་སྟངས་དེ་གང་ག་རུག་རུག་བྱས་ནས་དཀར་ཆག་བྲིས་པ་མ་ཡིན་པ། སྡེ་ཚན་ཕྱེ་ནས་ཀི་ལ་སི་ཕའི་བྱས་ནས་དཀར་ཆག་འབྲི་སྟངས། ང་ཚོ་དཀར་ཆག་ཐོག་མར་བྱུང་དུས་ནས་འགྱུར་སྔ་ཕྱི་རང་བྱས་ནས་གང་ག་རུག་རུག་བྱས་ནས་བཀོད་ཡོད་མ་རེད། འདུལ་བ་མདོ་སྡེ་སྔགས་མངོན་པ་བྱས་ནས་གང་ག་སྡེ་སྣོད་དུ་མཐུན་པ་བྱས་ནས་ཀི་ལ་སི་ཕའི་བྱས། ཨ་ནི་ཀི་ལ་སི་ཕའི་བྱས་པ་དེ་ཚོ་ལ་ཡ། ཡང་ཁོ་རང་ཁོ་རང་གི་ནང་དོན་ལ་ཡ་དམིགས་བསལ་གྱི་རྩལ་བདེ་བ་གི་ཆེད་དུ་དཀར་ཆག་འགོད་སྟངས་བྱས་ནས་དེ་ནས་བཟུང་སྟེ། ལྷག་པར་དུ་ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ་ཀྱིས་བོད་དུ་བཀའ་འགྱུར་ཅོག་དང་ བསྟན་བཅོས་འགྱུར་ཅོག་ཆ་ཚང་བཀའ་འགྱུར་བསྟན་འགྱུར་གཉིས་ཀྱི་ནང་བསྡོམས་ནས་དཀར་ཆག་བཀོད་པ་ནས་བཟུང་སྟེ། ང་ཚོའི་དཀར་ཆག་འགོད་སྟངས་ཀྱི་ཚན་རིག་དེ་ཞེ་དྲག་གི་གཏིང་ཟབ་པོ་ཞིག་དང་ཕན་ཐོགས་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་རིག་གཞུང་དེ་ཡོད་བཞིན་དུ། ཨ་ནི་དེང་རབས་ཀྱི་བྱེད་སྟངས་དེ་ཚོ་དང་མཉམ་དུ་ལ། མཚུངས་བསྡུར་དང་ཕན་ཚུན་ལེགས་ཆ་སྤེལ་རེས་བྱས་པ་ཡིན་ན་ཕན་ཐོགས་ཞེ་པོ་ཅིག་གི་ཡོང་གི་རེད་བསམ་གྱི་འདུག་དཔེར་ན་ནུབ་ཕྱོགས་པའི་དཔེ་མཛོད་ཀྱི་ཚན་རིག་ནང་སྡེ་ཚན་ཕྱེ་སྟངས་དང་དཀར་ཆག་རྒྱབ་སྟངས་དེ་ནུབ་ཕྱོགས་རང་གི་སློབ་ཚན་གཞི་བཞག་བྱས་ནས་བཟོས་ཡོད་རེད་ད། Decimal Classification System ཟེར་ཡ་དེ་སྟབས་བདེ་པོ་ཅིག་རེད། དེ་ཤར་ཕྱོགས་པའི་རིག་གཞུང་དང་ཤར་ཕྱོགས་པའི་རིག་གནས་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བསྡད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས། ཝཱ་ར་ཎ་སིའི་ཧིན་དུ་ཡུ་ནི་ཝར་སི་ཊི་གི་དཔེ་མཛོད་དོ་དམ་པ་དང་པོ་པྲོ་ཕེ་སར་རང་ག་ནཱ་ཐན་ཞུ་མཁན་དེས་ང་རང་ཚོའི་དཀར་ཆག་རྒྱབ་སྟངས་དང་སྡེ་ཚན་ཕྱེ་སྟངས་གསར་པ་ཞིག་བཟོས་གནང་བ་རེད། དེ་ལ་ཡང་དེ་རིང་སང་ཉིན་རང་ག་ནཱ་ཐན་སིས་ཊམ་ཟེར་ནས་ཡོངས་གྲགས་རེད། རང་ག་ནཱ་ཐན་གྱི་སྡེ་ཚན་ཕྱེ་སྟངས་དེ་བཤད་པའི་སྐབས་ལ་ཡ། ནུབ་ཕྱོགས་པའི་སློབ་ཚན་གཞི་བཞག་མ་བྱས་པ་བྱས་ནས། ཤར་ཕྱོགས་པ་དང་ལྷག་པར་དུ་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་གཞི་བཞག་བྱས་ནས། སྡེ་ཚན་དབྱེ་སྟངས་ཅིག་གི་བཟོས་གནང་བ་དེ་ཧ་ཅང་གི་སྐད་གྲགས་ཆེན་པོ་རེད། དེ་རིང་སང་ཉིན་ནུབ་ཕྱོགས་པ་མང་པོས་ཡང་དེ་བེད་སྤྱོད་བཏང་གི་ཡོད་རེད། ཡིན་ནའི་ཁོ་རང་ནང་པའི་གཞུང་ལུགས་ལ་དེ་ཙམ་གྱི་སློབ་སྦྱོང་མཐར་ཕྱིན་པ་མེད་མཁན་དང་། སྐབས་དེ་དུས་ནང་པའི་ཕྱག་རོགས་ཞུ་མཁན་ཞེ་དྲག་མ་རག་པ་ཡིན་ཙང་། ནང་པའི་གཞུང་ལུགས་དང་མཐུན་པ་ཅིག་གི་ཆགས་ཡོད་མ་རེད། རྗེས་མ་ང་ཚོ་སཱར་ནཱཐ་གཙུག་ལག་སློབ་གཉེར་ཁང་གི་དཔེ་མཛོད་ཀྱི་དཀར་ཆག་དང་སྡེ་ཚན་ཕྱེ་ཡག་གི་འདི་བྱས་པའི་སྐབས་ལ་ཡ། སྤྱིར་བཏང་རང་ག་ནཱ་ཐན་གྱི་ལམ་སྲོལ་གཞི་བཞག་གི་ཐོག་ནས། རང་ག་ནཱ་ཐན་གྱི་སྡེ་ཚན་གཅིག་གི་ནང་ལ་ནང་གསེས་ཀྱི་སྡེ་ཚན་ཕྱེ་སྟངས་དེ་ནང་པ་རྐྱང་རྐྱང་གི་འགྲོ་སྟངས་བྱས་ནས་གསར་པ་ཅིག་བཟོ་ཡག་གི་འབད་རྩོལ་བྱས་པ་རེད་ད། རྗེས་མ་མཐར་འཁྱོལ་ཡོད་མེད་མི་ཤེས། ངས་ཡོད་པའི་སྐབས་ལ་ཡ་གང་ག་ཆ་ཚང་ཅིག་མཐར་འཁྱོལ་ཡོད་མ་རེད། དེ་འདྲས་ཅིག་གི་མཐར་འཁྱོལ་བ་ཡིན་ན། དེང་རབས་པས་བཤད་བསྡད་ཡག་གི་དཔེ་མཛོད་ཀྱི་ཚན་རིག་ལས། ང་ཚོས་འདོད་ཆ་ཟེར་ནས་མི་འདུག་ང་ཚོས་ཞབས་འདེགས་རབ་ག་ལ་གང་འཚམ་འགྲུབ་ཡག་ཅིག་དང་། ཨ་ནི་ལྷག་པར་དུ་ང་རང་ཚོས་ཆེས་གཏིང་ཟབ་པ་དང་ཆེས་རྒྱ་ཆེ་བའི་རིག་པའི་གཞུང་ལུགས་དེ་ཚོ་ག་འདྲས་བྱས་བདག་གཉེར་བྱེད་དགོས་པ་རེད། དེ་བསླབ་བྱ་དེ་ནུབ་ཕྱོགས་པ་ཚོ་ནས་ལེན་མ་དགོས་པ་ཅིག་ནུབ་ཕྱོགས་པ་ལ་ང་ཚོ་ཕར་བསླབ་བྱ་སྤྲད་ཡ་ཅིག་མ་གཏོགས་ཕ་ནས་ཚུར་བསླབ་བྱ་ལེན་མ་དགོས་པ་ཅིག་ཏན་ཏན་ཡོད་རེད། དེ་ཡོད་པ་དེ་ང་ཚོ་བོད་པའི་གཞོན་སྐྱེས་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ལ། དེ་མ་ཤེས་པ་ཡིན་ན། ཨ་ནི་སོ་སོ་སོའི་གནས་བབ་དེ་ག་འདྲས་ཕྱིན་པ་དེ། རང་གིས་རང་ལ་ཡིད་ཆེས་དེ་ཡག་པོ་ཅིག་གི་སླེབས་ཐུབ་ཡ་ཁག་པོ་རེད་བསམ་འདུག་བོད་པ་ལ་ཡ་དཔེ་མཛོད་གལ་ཆེན་པོ་ག་རེ་བྱས་ཆགས་ཀྱི་ཡོད་རེད་ཟེར་ན། བོད་པ་ཡིན་རྒྱུ་མང་ཤོས་ཀྱི་མི་རིགས་དེ་རེད། འཛམ་བུ་གླིང་གི་ནང་ན། འཛམ་བུ་གླིང་གི་འགྲོ་བ་མིའི་རིགས་འདིའི་ནང་ལོགས་ལ་ཡ་ད་རྒྱལ་ཁབ་ཟེར་ན་ལབ་ནའི་འགྲིག་གི་རེད། མི་རིགས་ཟེར་ལབ་ནའི་འགྲིག་གི་རེད། མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་ཚོ་ཚང་མའི་ནང་ལ་རྩོམ་ཡིག་གི་ལས་ཀ་བྱེད་མཁན་བོད་པ་ནང་བཞིན་ཅིག་མ་བྱུང་བ་རེད། རྩོམ་ཡིག་གི་ལས་ཀ་དེ་ནང་ལ་ཡ་གཉིས་ཆ་སྐད་ཡིག་གཞན་པ་ནས་བསྒྱུར་ཡག་གི་ལས་ཀ་དང་། ཨ་ནི་རང་གི་སྐད་ཡིག་གི་ཐོག་ལ་རང་དབང་གི་ཅན་རྩོམ་ཡག་གི་ལས་ཀ་དེ་ཞེ་པོ་ཅིག་ཕོན་ཆེན་པོ་བྱས་པ་རེད། བོད་པ་ནང་བཞིན་གྱི་ཕོན་ཆེན་པོའི་ཡིན་རྒྱུ་ཡོད་པ་ཅིག་གི་མི་རིགས་གཞན་པ་སུ་ཡང་ཡོད་མ་རེད། དེ་ཧམ་པ་བྱས་ནས་བཤད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་ཉམས་ཞིབ་བྱེད་ཀྱི་ཡིན་ན། Statistically གྲངས་ཀ་རང་བརྒྱབ་ནས་ཧ་གོ་གི་རེད། བྱས་ཙང་དེ་འདྲས་ཀྱི་ཡིན་རྒྱུ་མང་པོ་ཡོད་པའི་མི་རིགས་དེ་མི་རབས་གོང་མ་དེ་ཚོའི་ལག་རྗེས་ཡོད་ན་མེད་ན་དེ་ངག་གི་རང་བཞིན་དེ་རེད། སྔོན་གྱི་རྒྱལ་པོ་གྲགས་པས་སུ། ངག་གི་རང་བཞིན་མི་རློམ་ཐོབ། དེ་དག་ཉེ་བར་མི་གནས་ཀྱང་། རང་ཉིད་ཉམས་པ་མེད་ལ་ལྟོས་ཟེར་ཡག་གི་ ངག་གི་རང་བཞིན་མེ་ལོང་ནང་འཕོས་པའི་ང་ཚོའི་མི་རབས་གོང་མ་ཚོའི་རྣམ་དཔྱོད་དེ་ང་ཚོས་བདག་པོ་མ་བྱས་པ་ཡིན་ན། མ་རབས་ཐ་ཤལ་ཆགས་དགོས་རེད་བ། དེ་འདྲ་སོང་ཡིན་ཙང་། དེ་ང་ཚོས་ངོ་མ་ཤེས་པ་ཅིག་བསྡད། མགོ་སེར་པོ་ཚོས་ང་ཚོར་ཚུར་ལབ་དགོས་བྱུང་བ་ཡིན་ན། ཁྱེད་ཚོ་ཞེ་པོ་ཅིག་ཕྱུག་པོ་ཡོད་རེད་ད་ཚུར་ལབ་དགོས་བྱུང་བ་ཡིན་ན། དེ་ཏོག་ཙམ་ངོ་ཚ་བོ་ཆགས་དགོས་རེད་བ། བྱས་ཙང་ང་རང་ཚོ་གང་ཡོད་པ་དེ་ང་རང་ཚོས་ངོ་ཤེས་པ་ཅིག་དང་། ང་རང་ཚོ་གང་ཡོད་པ་དེ་གསར་པ་དེ་ཐོག་ལ་སྣོན་པ་རྒྱག་མ་ཐུབ་པ་ཡིན་ན། རྙིང་པ་ཡོད་པ་བཅས་དེ་བདག་པོ་རྒྱག་དགོས་དེ་གལ་ཆེན་པོ་ཞེ་དྲག་རེད།